ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་དག་སངས་རྒྱས་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ། དགྱེས་པ། ཁ་ལོ་སྒྱུར་བ། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ། བསོད་ནམས་དག་གིས་རྒྱུད་བསྟན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པས་རབ་ཏུ་བརྒྱན་པ། སྲས་རྣམས་ཀྱི་སྡེ་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་བརྒྱན་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རན་པར་སྟོན་པ། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཞི་ལ་ཟིལ་གྱིས་མི་གནོན་པ། སྟོབས་རྣམས་ལ་འཇིགས་པ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་བདེ་བའི་ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ཟླ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་བྲལ་བ། སྡུག་བསྔལ་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་ལ་དག་པ། འདུས་པ་དང་གཞན་དུ་བྱ་བ། ཡོངས་སུ་འདུ་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཡིད་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་རྟོགས་པ། ནད་མེད་པ། དུས་ཆད་པ་མེད་པ། ཉེ་བར་སྟོན་པ། དེ་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་ལེགས་པར་སྟོན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བ། མི་མཐུན་པ། མི་འདུལ་བ་དང་ལྡན་པ། བསྟན་པ་གཡོ་བ། འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་རིང་པོར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་གཞི། ཡུལ་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར། ཀུན་ཏུ་སྦྱིན་པའི་གནས་སུ་གྱུར་པ་ཆེན་པོ། གང་ཚེ་གང་གིས་གཙོ་བོ་གྱུར་ཐམས་ཅད། ས་ཆེན་འདི་ལ་གོམ་པ་བདུན་པ་ནས། ང་ནི་འཇིག་རྟེན་འདི་ན་ཕྱག་བྱེད་ཚུལ། དེ་ཚེ་དགེ་བ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྒོ་ལྔ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། སྲས་མཆོག་ ལྡན་པ་དྲི་མེད་ཟླ་བའི་ཞལ། མཛེས་སྡུག་འདྲ་བ་ཁྱོད་ལ་ ཕྱག་འཚལ་ལོ། བདུད་དགྲ་བགེགས་ལ་གསོལ་བ་གསུམ་མ། མཉམ་མེད་མཁྱེན་ཅིང་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། མཚན་དང་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་བདེ་དང་མཆོག་གྱུར་པ། ཞི་གྱུར་ཆོས་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། གཞན་གྱི་རྣམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་དྲུང་དུ་ནི། རྒ་དང་ན་དང་འཆི་བའི་ལས་གྲུབ་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོ་རྒྱན་ཡུལ་གྱི་གདུལ་བྱ་ཚོགས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་གདུལ་བྱ་ཚོགས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་གདུལ་བྱ་ཚོགས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཏཱ་རེ་ཏུཏྟཱ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་གཟི་དཔལ་ལོངས་སྤྱོད་རྫོགས། འགྲོ་ཁམས་ཇི་བཞིན་སྣ་ཚོགས་འགྲོ་བའི་སྐུ། ཐུབ་དབང་རྡོ་རྗེ་རྒྱ་མཚོ་དུས་ཀུན་ཁྱབ། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། སྤུ་རྒྱལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་རིན་པོ་ཆེ། མཐིང་མཐིང་གདུང་བའི་སྐུ་ལ་རྡོ་རྗེ་གསོལ། པང་དུ་བདག་ཅག་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་འཛིན་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་དུ་མཛད་པའི། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་བའི་ཚེ། འགྱུར་མེད་ཞལ་བཞེས་མཛད་པ་དུས་ནས་གནང་། དུས་དེར་ཁྱོད་ཀྱིས་ཐུགས་རྗེས་སྐྱོང་བར་མཛོད། ཕོངས་ཤིང་གདུང་བའི་ཀུ་ཅོས་གདུང་བའི་མཐར། གཉེན་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་དག་ཅི་ཡི་འདོད། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། ན་རྒས་སྡུག་བསྔལ་བཅུ་ཕྲག་དྲུག་ལ་ལྷུང་། ཉ་བས་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་གོ་ཤེས་བརྩེ་ཆེན་རྡོ་རྗེ་གདན། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་པས། ད་ལྟ་མདུན་དུ་ལྷག་བསམ་ཅན་དུ་ཡང་། ཐོབ་དང་དགེ་བཤེས་དགེ་ཕྲུག་འདི་གའི་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་དུ་གྲུབ་ཚུལ། བླ་མ་མཆོག་གསུམ་བོད་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་བདེན་དང་ཅི་འདོད་དང་། སྣང་སྟོང་སྒྱུ་འཕྲུལ་མི་ལུས་བདེན་སྟོབས་ཀྱིས། འབད་པའི་དོན་མྱུར་དུ་འགྲུབ་པར་ཤོག། འཆི་མེད་རིག་འཛིན་དཀྱིལ་འཁོར་སྒྲུབ་པའི་ཚེ། ཕྱི་ནང་གསང་བའི་རང་བྱུང་མཆོད་པ་རྣམས། མ་དག་ལོག་འཁྲུལ་ཉེས་པའི་ཚོགས་རྣམས་ཀུན། ཡེ་ཤེས་གྲུ་གསུམ་རང་བཞིན་བྱིན་གྱིས་བརླབས། རཾ་ཡཾ་ཁ་ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ། ཧྲཱིཿ་མ་ཧཱ་རཀྟ་ཁ་ཨོཾ་མ་ཧཱ་རཀྟ་ཧཱུྃ། བཛྲ་ཨརྒྷཾ་པཱདྱཾ་ཕུལ་བས་འདུས་པའི་ཨ་ལོ་ཀེ་གནྡྷེ་ནེའུ་དཱ་ཤབྡ། རང་གི་ ཐུགས་ཀ་ནས་འོད་ཟེར་འཕྲོས་པས་གནས་གསུམ་གྱི་མཁའ་འགྲོ་གདོན་བགེགས་ཚོགས། ཨོཾ་བཛྲ་ས་མ་ཏ། པདྨ་ཀ་མ་ལ་ཡི་མདོག། བཛྲ་ཌཱ་ཀི་ནི་ས་པ་རི་ཝཱ་རེ་ཨརྒྷཾ་པཱདྱཾ་ཕུལ་བས་འདུད་པའི་ཨ་ལོ་ཀེ་གིརྟི་ནི་བུ་ཏི་ཤ། རམྱཾ་ག་ཨོཾ་ཨཱཿཧཱུྃ། རྡོ་རྗེ་མཁའ་འགྲོ་འཁོར་དང་བཅས་པའི་ལྗང་གུ་ལས་སྐྱེས་པའི་རྡོ་རྗེ་འཛིན་ཅིང་དམར་པོ་ཡི་སྤུ་གུ་ཅན་གྱིས་གཏུམ་པའི་ཆུ་ཐམས་ཅད་བསུ་བ་མགྱོགས། བཛྲ་ཌཱ་ཀི་ནི་ས་པ་རི་ཝཱ་རེ་ཨི་དཾ་བ་ལིནྡ་ཁ་ཁ་ཁ། ཨོཾ་བཛྲ་ཌཱ་ཀི་ནི་ས་པ་རི་ཝཱ་རེ་ཨི་དཾ་བ་ལིནྡ་ཁ་ཁ་ཁ། ཨོཾ་བཛྲ་ཌཱ་ཀི་ནི་ས་པ་རི་ཝཱ་རེ་ཨི་དཾ་བ་ལིནྡ་ཁ་ཁ་ཁ་ཡི་ཁ་ཡི། ཨོཾ་བཛྲ་ཌཱ་ཀི་ནི་ས་པ་རི་ཝཱ་རེ་ཨརྒྷཾ་པཱདྱཾ་ཕུལ་བས་འདུད་པའི་ཨ་ལོ་ཀེ་གིརྟི་ནི་བུ་ཏི་ཤ། ཨོཾ་བཛྲ་ཌཱ་ཀི་ནི་མ་བཛྲ་ཁ་ཡི་མ་རཏྣ་ཁ་ཡི། འཇམ་པའི་རྡོ་རྗེ་ང་ལ་དབང་ཞུ་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོ་མཚོ་མཛེས་པའི་དཔལ་མཆོག་ཕྱག་ན་པདྨོ་མཆོད་པ། རྡོ་རྗེ་ཐེག་པའི་སྐུ་གསུང་སྟོན་པ་ཡི། ལུང་བསྟན་ཇི་བཞིན་མཐུ་སྟོབས་ནུས་པའི་དཔལ། རིག་འཛིན་པདྨའི་རྒྱལ་ཚབ་ཞབས་བརྟན་ཤོག། གང་གི་བཀོད་པ་སྒྱུ་འཕྲུལ་ཕྲིན་ལས་བཞིན། བསྟན་དང་འགྲོ་ལ་མཛད་ཅིང་ཕྱིར་ལྡོག་ནས། ཟབ་གསལ་ཀིརྟིའི་སྙིང་པོའི་འོད་ཟེར་དང་། རྡོ་རྗེ་ཏིང་འཛིན་མི་གཡོ་ཞབས་བརྟན་ཤོག། རྣམ་གྲོལ་སྒྱུ་མ་ལྷུན་གྲུབ་རྟེན་འབྲེལ་གྱི། རྒྱུ་འབྲས་མི་བསླུ་སྟོང་ཉིད་སྙིང་རྗེའི་རྒྱུན། འགྲོ་ཀུན་སྲིད་ཞིའི་མཚོ་ལས་སྒྲོལ་མཛད་པའི། ཐར་གླིང་དེད་དཔོན་མཆོག་གི་ཞབས་བརྟན་ཤོག། ཆེན་པོ་གསུམ་བརྗོད་སྤྲོས་བྲལ་རང་བཞིན་པ། སྣ་ཚོགས་གྲུབ་མཐའ་མང་པོའི་སྒྲོ་བཏགས་ཀྱིས། གཞོམ་པར་མ་ནུས་འཁྲུལ་མེད་རྒྱལ་བའི་ཏོག། ཕྱི་ནས་ཐུབ་བསྟན་དགེ་བཤེས་ཞབས་བརྟན་ཤོག། སྣང་བཞི་སྤྲོས་མཐར་ཟུང་འཇུག་ལམ་གྱི་རྩེ། འཇའ་ལུས་རྡོ་རྗེ་གར་མཁན་པདྨ་མཆོག། གཞན་ཕན་རྒྱུན་གྱི་ཤིང་རྟའི་སྐད་བརྒྱ་པ། བདག་སོགས་མིག་གི་བདུད་རྩི་རྟག་བརྟན་ཤོག། ང་རྒྱལ་རྣམ་དག་རིན་ཆེན་རིགས་ཀྱི་ལྷ། དགྱེས་པའི་ལྷ་རྫས་འཁོར་དང་བཅས། ལོ། ཚོགས་ལ་རོལ། སིདྡྷི་ཕ་ལ་ལའོ། བདག་དང་རྡོ་རྗེ་སློབ་དཔོན་དང་། མཆེད་དང་ལྕམ་དྲལ་རྣམས་ཀྱི་ནམ་ས་སོ་བའི་རྡོ་རྗེ་སེམས་དཔའི་སྐུ་ཚེ་དང་ལང་ཚོ་ལ་མངའ་བརྙེས་པར་འགྱུར་རོ། སོ་སོ་ཡང་དག་རིག་པའི་ཆོས་ལྡན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་ཤོག། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོས་ཕྱོགས་ཀུན་ནས། རྒོལ་ངན་བདུད་ཀྱི་གླང་པོས་ལེགས་པར་འགེངས། འཇིགས་བྲལ་སྨྲ་བའི་སེང་གེ་ཞབས་བརྟན་ཤོག། སྣ་ཚོགས་རྒྱུད་གསུམ་གསང་སྔགས་ལམ་གྱི་རིམ། དབང་བཞིའི་རྣལ་འབྱོར་ཟབ་མོའི་ལུས་ཅན། སྐུ་བཞི་ཡེ་ཤེས་མངོན་སུམ་བརྙེས་མཛད་པ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མས་སྲིད་ཞི་མི་གསལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་བཀའ་བབས་རྣམ་བཞིའི་རྒྱུན་བཟང་བ། སྐལ་བཟང་གདུལ་བྱའི་ཞིང་སར་འཁྲིད་མཛད་པ། གསང་བ་སྙིང་པོའི་ནོར་བུ་ཞབས་བརྟན་ནོ། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པར་ཤར། ཤར་ཡང་དེ་ནི་སྐྱེ་མེད་རང་ཞལ་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་ཀླུ་ཡི་དབང་པོ་ཞབས་བརྟན་ནོ། ཕྱི་ནང་ཞལ་གསུང་དབྱེར་མེད་སྟོན་འཁོར་ལོ། གླེགས་བམ་སྟོང་གི་རིགས་ལྡན་པདྨ་གིས། བོད་རིགས་ལྗོངས་སུ་དགེ་བའི་བཤེས་སུ་གསོལ། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་ནོ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ་ཀློང་། བྲི་གང་མེད་པར་ལྷུན་གྱིས་རྫོགས་པ་ཆེ། འཇམ་དཔལ་རང་གྲོལ་འགྲེལ་བའི་སྐལ་བཟང་ནོ། ཀུན་བཟང་སྟོན་པའི་སྒོ་མོ་ཞབས་བརྟན་ནོ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་རྒྱའི་འབྲས་ལ་ཉེ་བར། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་ནོ། སྲིད་པ་གསུམ་གྱི་ཆོས་ཀུན་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། གུས་ཤིང་བདག་ཅག་ལས་བརྒྱ་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་ནོ། ལྷག་མེད་བདུད་སྡེ་ཚར་གཅོད་ལྷ་ཡི་ལྷ། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པའི། ལྟ་ངན་ལོག་འདྲེན་བྲག་རི་འཇོམས་མཛད་པ། འཇིགས་མཛད་ཧེ་རུ་ཀ་དཔལ་ཞབས་བརྟན་ནོ། ས་བདག་བློན་པོ་སྙིང་དང་གནས་ཀྱི་བར། ས་སོ་བཞིན་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་གཞོམ་བྲལ་གདན་བཞུགས་ནས། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་ཡི། དགེ་བས་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་དུ་ཅི་ཡང་བྱ་བའི་རྒྱུ་ལུས་གང་། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་རྒྱུན་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོའི་བདག་མཛད། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གི་དངོས་གྲུབ་ཅིག། མཆོག་ཏུ་ཞི་བ་ནམ་ཡང་ནོར་བའི་གནས། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། དེ་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་པ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་འཚོ་བའི་རྩེ་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་འཕགས་པ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་ར་བའི་རྟེན་དུ་གཉེར་དགོས། བསྟན་དང་བསྟན་འཛིན་སྐྱོང་བའི་གཙོ་བྱེད་ཅིང་། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དང་སྙིང་ནས་གུས་པས་གསོལ་བཏབ། མི་བཟད་སྙིགས་མའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་པོ། གཅིག་པུ་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ཞབས་སོར་མི་ཕྱེད་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲིར། རྒྱལ་བ་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་བཀོད་པའི་ནོར་བུའི་སྙིང་པོ་ཅན། འདི། མཎྜལ་ནི་ཡང་དག་ཡང་མི། ཉེས་བྱས་ཕྱག་གི་མདངས་ལྡན་ལེགས་བྱས་དང་། ཡིད་འོང་མ་ཟད་ལྷ་བས་དགེ་བ། རྟག་ཏུ་གེ་སར་འཛིན་རྣམས་དང་ལྡན་ལ། ཧྲཱིཿ་ལས་སྦྱོར་བའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོ་དབང་པོས་ཀུན་ནས་བཀླུབས་པ། ཇི་བཞིན་ཁྱེད་ཀྱི་སྐུ། སྣ་ཚོགས་གོས་དང་ནོར་བུས་བརྒྱན་པ་གིས། ཀུན་ནས་མཛེས་པར་བྱས་ལ་ཕྱག་འཚལ་ལོ། དེ་བཞིན་གཞོན་ནུ་ཡང་དག་མཉམ་ཉིད་པའི། ཕྱག་གཉིས་དབུས་ན་འཆི་མེད་རྡོ་རྗེ་ཡིས། ལེགས་པར་གང་ལྷུང་བཟེད་རབ་བསྣམས་ནས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། ལྦུ་བ་ལྟར་ནག་རལ་པའི་མདོག་ཅན། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་རྒྱུ། འཇམ་མཉེན་སྣ་ཚོགས་དར་གྱིས་སྨད་གཡོགས། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ་ལོ། ཤུགས་དྲག་བདེ་བ་སྐྱེད་པའི་བདེ་ཆེན་ཆེ། ཡིད་འོང་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་མཛད། སེམས་ཅན་ཀུན་ལ་ཐུགས་རྗེས་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། ཚེ་དང་འཚོ་བའི་དུས་མིན་འཆི་བ་སོགས། ཡིད་ལ་དྲན་པས་སྲིད་པའི་འཇིགས་ལས་བཟློག། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། ཁྱོད་འདྲ་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མི་འདོད་ཉི་ཚེ་ཞི་བ། རྟག་ཏུ་བདེ་བ། ད་དེ་རིང་དེ་ང་ཚོ་གང་ལྟར་དེ་ཤངས་དགའ་ལྡན་ཆོས་འཁོར་གླིང་ཕག་རི་བ་གཞིས་བྱེས་མི་མང་ཕྱག་ཕྲེང་བ་ཁག་ཅིག་བྱས་ནས་བརྟན་བཞུགས་ཕུལ་ཡ། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་ཀྱི་དཔེ་དེ་དཔེ་སེམས་ཤུགས་རྩེ་གཅིག་ཡིན་པ་ད་དཔེ་གསལ་པོ་ཞེ་དྲག་རེད། ཨ་ནི་ཚང་མ་ལོག་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ཅིག་ངའི་ངོས་ནས་ཆ་བཞག་ནས་སྐྱེས་ས་སྐུ་འབུམ་ལ་ཡ་སྐྱེས་བྱས། དེ་ནས་ཡར་ལྷ་སར་སླེབས། ཨེ་རྒྱལ་དབང་གི་མཚན་འཁྱེར་བའི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེ་ཐག་ཆོད་བྱས་ཡོད་རེད། ཅིག་རྒྱ་མི་ཡི་དོགས་ཟོན་བྱས་བཟོ་ཞིག་ཆགས་བྱས་བསྡད་པ་རེད། དེ་ནས་མཐའ་མའི་མདུན་རེད་དེ་བཙན་བྱོལ་བ་ཆགས་བྱས་ཨེ་རྒྱ་གར་ལ་གནས་བསྡད་ཡོད་རེད། རྒྱ་གར་ལ་སླེབས་ནས་རྒྱ་གར་ཤར་ནུབ་དབུས་ས་ཁུལ་ཁག་ནས་ཅིག་དད་འདུས་ཀྱི་སྐྱེ་བོ་ཁྲི་ཕྲག་འབུམ་ཕྲག་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་བྱས་དགའ་ཞེན་བྱས་བྱས་ཨ་ནི་ང་ཐུག་ག་ཡོང་གི་ཡོད་རེད། ཅིག་རྒྱ་གར་གྱི་ཨ་ད་ཆོས་པ་ཚོ་ཆོས་ལ་དད་པ་མཐའ་གཅིག་ཏུ་ཡོད་ནའི་མེད་ནའི་གང་ལྟར་ཏཱ་ལའི་བླ་མ་ཅིག་གི་ཆབ་སྲིད་ཀྱི་འགོ་ཁྲིད་གལ་ཆེན་པོ་ཅིག་ལ་ཡ་བརྩིས་བྱས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཚང་མ་ལོག་ལ། ང་དེ་རིང་རྒྱ་གར་ས་ཁུལ་འདྲ་མི་འདྲ་སླེབས་པའི་ཁ་ཐུག་ལ་ཅིག་རྒྱ་གར་གྱི་ཡུལ་པ་ཚོའི་ནང་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་དགའ་མོས་ཆེན་པོའི་རྣམ་འགྱུར་བསྟན་གྱི་འདུག་དེའི་རེད་བསམ་དུས་ཙང་ནས་ཅིག་ངའི་ཚེ་ཇི་ཙམ་རིང་བ་དེའི་ཚོད་ཀྱིས་ཕན་ཐོགས་ཏོག་ཙམ་ཡོང་ར་རེད་ཡོང་ཡ་རེད་བསམ་པའི་སེམས་ལ་སྤོབས་པ་དང་གདེང་ཚོད་རེ་འཁྱེར་གྱི་འདུག་ཨེ་ནི་ཨ་ད་བར་དུ་རྒྱ་གར་ནང་ལོགས་ལ་ཡ་ཅིག་གང་ལྟར་རྒྱ་གར་མི་མང་ཚོ་ལ་ཕར་ཚུར་འབྲེལ་བ་རོགས་བྱས་ནས་འབྲེལ་བ་ཡག་ཐག་ཆོད་ཡོད། ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་རིམ་པས་ཀྱི་རྒྱ་ནག་ནང་ལ་ཆ་བཞག་ནས་ནང་ཆོས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་རིམ་པས་རྒྱ་ནག་ལ་ཡང་ནང་ཆོས་ཏོག་ཙམ་ཕ་གིར་ད་དར་སྤེལ་ཐུབ་ཡག་ཅིག་གི་ཕལ་ཆེར་གནས་ཚུལ་ཅིག་མི་ཡོང་ངས་བསམ་པ་ཞིག་འདུག་དེ་འདྲ་བྱུང་ནས་ཅིག་རྒྱ་ནག་ནང་ལ་ཡིན་ནའི་ནང་ཆོས་ཅིག་གི་འཆད་སྤེལ་བྱས་ནས་ཕན་ཐོགས་རུ་ཏོག་ཙམ་བྱེད་ཐུབ་ཡག་ཅིག་གི་ཅིག་གང་ལྟར་ངའི་མི་ལུས་འདི་འདྲ་ཞིག་ཐོབ་ནས་ཨ་ནི་ལྷ་མོའི་ལང་ཚོ་ནས་ཨ་ཀ་མ་ཟེར་གསུངས་པ་ནང་བཞིན་བྱས་ངས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་འདི་ཅིག་བསྟན་པའི་ཞབས་འདེགས་ ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ངས་ཏན་ཏན་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་གསབ་ཡག་ཅིག་གི་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གིས་ང་ཚོད་ཐིག་གི་འདུག་ཨ་ནི་འ་འདི་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ཟི་ལིང་ནས་ཡར་ཡོང་བའི་ཨ་ནི་སྤུ་གུ་གཅིག་ལྷ་ས་ཡར་ཨ་ནི་རྒྱལ་དབང་གི་མཚན་འཁྱེར་བྱས་ཅིག་བཞུགས་ཁྲིའི་སྒང་ལ་ཡར་བསྡད་བསྡད་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡར་ངས་སྐད་ཆ་བཤད་དེ་གོམས་བྱས་ཡོང་དུས་ཨ་ནི་ད་གང་ལྟར་ཅིག་ལྷ་སར་ཡར་སླེབས་ནས་ཅིག་གི་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་གི་ཞབས་འདེགས་གང་འཚམ་བསྒྲུབས་པ་ཡིན། ཨ་ནི་གཙོ་ཆེ་ཤོས་སེ་འབྲས་དགེ་གསུམ་ལ་ཡ་སོ་སོ་གྲྭ་སྐོར་བྱ་ཡག་དང་ཨ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་མོ་ལ་དམ་བཅའ་བཞག་ཡག་དེ་ཡིན་དེ། ཅིག་ང་རང་འགྱོད་པ་མེད་པ་ཅིག་གིས་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་བྱས་པ་ཡིན། དེ་དུས་ཀྱི་ད་ཅིག་ང་ཡ་ད་ཅིག་མཚན་ཉིད་བསླབ་མཁན་གཙོ་བོ་རུ་དེ་དགེ་རྒན་དངོས་གྲུབ་ཚོགས་གཉིས་རེད། སོག་པོ། དངོས་གྲུབ་ཚོགས་གཉིས་དཔེ་བཀའ་དྲིན་ཆེན་པོ་ཡིན་ད། ད་དེ་ཡང་མཚན་ཞབས་དཔེ་ཆ་ཐོག་སྐྱོར་གི་རེད། ཡང་ངས་ཐུབ་ཚོད་ཏོག་ཏོག་བཤད། མགོ་སྐོར་ཏོག་ཏོག་བཤད་བཤད་བྱེད་ཀྱི་ཡོད། ངའི་གྲོགས་པོ་ཞིག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།